རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན་རེད་བ། ཨ་ནི་ད་རིང་འདི་ང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་མེན་ཚོགས་ཁང་གསར་བ་འདི་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་ཡར་ལྟ་ན་དེ་གྷི་རིན་ཏ་ར་གི་ཟ་ཁང་འདི་དེ་ཆགས་བསྡད་ཡོད་རེད། འདི་ནི་ཡར་བིའུ་འདི་ང་ཚོ་གི་འདི་ཆགས་བསྡད་ཡོད་རེད། ག་རེ། མགྲོན་ཁང་འདུག་ཆགས་བསྡད་ཡོད་རེད། ད་ལྟ་ངའི་ཁ་སང་བརྙན་ཐུང་འདི་ནང་ལ་ངས་འདི་མ་ས་ཆ་འདི་བཀོད་བཞག་རྒྱུ་ལེ་བལ་ཅིག་ངས་སྟོན་མེད་རེད་བ། ད་ད་རིང་ངས་འདུག་ངེད་ཀྱི་བི་ཝར་སབ་སི་ཀ་རའི་བར་ཚང་མ་ལ་ངས་འདུག་སྟོན་དགོས་བསམ་སོང་རེད་བ། ངས་སྟོན་གི་སྟོན་གི་བྱེད་དགོས། ལའིཀ་ཀོ་མེན་ཤེར་སབ་སི་ཀ་རའིབ་དེ་ནི་མི་གནང་རོགས་གནང་ལ་ཞུ་ཡ་ཡིན། ཨ་ནི་ཕེ་ད་ག་ལེ་ག་ལེ། ལགས་སོ། ནི་ངས་སྟོན་གི་སྟོན་གི་བྱེད་དགོས་རེད་བ། ལམ་ཁ་འདི་ག་འདྲས་བཀོད་ཡོད་མེད་རེད་བ། ཨ་ནི་དེ་དེའི་ཆ་ལ་ནི་དེ་ཕྱི་ལོགས་ཀྱི་བིའུ་འདི་ཚོ་བས་ཨ་ནི་ངས་དེ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་དེ་ཕེ་ད་ཨ་ནི་དེ་ད་འདུག་བཀོད་བཞག་ཡོད་རེད། ད་ལྟ་དེ་ཆ་ཚང་ཞིག་འདུག་བཀོད་བཞག་ཡོད་རེད། ད་དེ་ནི་ཡར་ཕེ་ད། ད་ལྟ་དེ་པུ་ར་བཀོད་བཞག་ཡོད་རེད། དེ་ད་ད་དེ། ད་ལྟ་ཚང་མ་ཞིག་འདུག་བཀོད་བཞག་ཡོད་རེད། ཁ་སང་འདུག་ལེ་བལ་ད་ས་ཆ་འདུག་ད་འདི་མ་གོ་ན་མ་བ་གི་གན་ཆེ་དེ་ང་ཚོ་འདི་འདི་ཆ་དེ་ཡོད་རེད་ར། འདི་བཞིན་ད་ལྟ་འདི་ས་ཆ་དེ་མ་གོ་རང་གོ་དོ་ཚུ་དེ་ཡོད་རེད་ར། འདི་ཡིན་ས་དེ་ས་ཆ་དེ་ག་ཚོད་བཀོད་འདུག་དེ་གཅིག་ལྟ་དང་། ས་ཆ་དཔེ་ཆེན་པོ་འདུག་མ་ལེ་བལ་བཟོས་བྱས་མ་བཀོད་བཞག་ར། ཁ་སང་སྔོན་མ་འདི་དང་ལེ་བལ་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད། ད་ད་ལྟ་ངས་འདུག་པུ་ར་མ་བཀོད་བཞག་བཞག་ད་འདི་འདི་ནི་ཡང་ག་ལེ་ག་ལེ་ཕེབས་ད་རེད། ད་འདི་མ་ད་ད་ལྟ་ཞག་མ་གསུམ་ཅིག་རོ། ང་ཚོ་འདི་མ་ཆར་པ་བརྒྱབ་བྱས་རོ། ལམ་ཁ་འགྲོ་ས་ཁོ་ར་ཡོད་མ་རེད། གྲོང་སྡེ་ཁྱེའུ་དང་ལྕང་ལང་དང་རི་དང་འདི་ཚོ་གྲོང་སྡེ་སྟེང་ནས་མར་ཐོན་འདུག་རོ། ད་འདི་འདྲ་བོ་བྱས་ཨ་ནི་ང་ཚོ་ད་ལྟ་འདི་ཆགས་བསྡད་ཡོད་རེད། ད་འདི་ནི་ཡང་སྲིད་ད་དེ། ལེ་བལ། ས་ཆ་ལེ་བལ་དེ་དཔེ་མི་སྲིད་ཡག་པོ་བཟོས་བཞག་རེད། དེ་སྲིད་ད་དེ། ང་ཚོ་གི་ཚོགས་ཁང་མེན་ཚོགས་ཁང་གསར་བ་དེ་དེ་ཆགས་བསྡད་ཡོད་རེད། ཨ་འདི། ད་ག་འདྲའི་མང་པོ་བཀོད་འདུག་དེ་གཅིག་སྲིད་ད་དེ་མ། རེད་བ། ཨོ་དེ་རྡོ་ག་ཚོད་བཏོན་འདུག་དེ་ལྟ་ད། རྡོ་ཤི་མ་ཤི་བཏོན་འདུག་དེ་ས་ཆ་ལེ་བལ་དེ་དེ། ཡ་ཡུལ་ལེ་བལ་བཟོས་བཞག་རེད། ད་ད་ས་ཆ་དེ་ལྟ་ད་དེ། ཁ་སང་སྔོན་མ་ས་འདི་གམ་སི་ཕ་དུ་ཡོད་རེད། དེ་འདི་སྒང་དེ་འདི་གམ་སི་ལེ་བལ་ཆགས་བསྡད་ཡོད་རེད། ད་འདི་གམ་སི་མ་བཀོད་བཞག་ཡོད་རེད། འདི་གམ་སི་མ་བཀོད་བྱས་ད་འདུག་སེ་མ་ཐུར་ཁ་ལ་འདུག་སེ་མ་འགྲོ་བསྡད་ཡོད་རེད། ང་ཚོ་དར་གྱི་དགོན་པ་གི་ཐུར་ཁ་དེ་འདུག་སེ་མ་འགྲོ་བསྡད་དུས་སྒོ་ནས་ཨ་ནི་ང་ནི་ས་ཆ་དེ་པུ་ར་ད་ཨིན་འདྲས་ཡོད་ཀྱི་ད་པུ་ར་ཨིན་འདྲས་འདྲ་བོ་ཅིག་ལེ་བལ་ཨིན་འདྲས་འདྲ་བོ་ཞིག་བཟོས་ཀྱི་ད་འཆར་གཞི་དེ་བཏོན་བཞག་ཡོད་རེད། ད་འདི་ནི་པ་ཅིག་བི་ཌིའོ་ཅིག་བསྐྱར་ད། ས་ཆ་དཔེ་མི་སྲིད་ཡག་པོ་ཆགས་བསྡད་ཡོད་རེད། ད་འདི་ནི་པ་ཕེ་ད་དེ། ད་དེ་ཀོ་ལི་གྷལ་གཞིས་ཆགས་ཀྱི་བིའུ་དེ་ཅིག་གཟིགས་རོགས་གནང་དང་། ང་ཚོ་ཚོགས་ཁང་གསར་བ་དེ་དེ་ཆགས་བསྡད་ཡོད་རེད། གཞིས་ཆགས་ཀོ་ལི་གྷལ་གཞིས་ཆགས་ཀྱི་ཚོགས་ཁང་གསར་བ་དེ་བྱས། ད་དེ་རྡོ་ཡོད་ཡོད་མང་པོ་ཐོན་བསྡད་ཤག་དེ་སྲིད་ད་དེ། རྡོ་ཨིན་འདྲས་མང་པོ་ཐོན་བསྡད་ཡོད་རེད་བ། ས་བ་ནི་དེ་ད་ལེ་བལ་བཟོ་དུས་ག་ལ་ར་རྡོ་ཨིན་འདྲས་མང་པོ་ཞིག་འདུག་མ་ཐོན་བསྡད་དུས་ག་ལ་ར་ཨ་ནི་ས་ཆ་དེ་ལེ་བལ་ཨོ་ཊོ་མེ་ཊིག་འདུག་ཆགས་བསྡད་འདུག་ད་དེ་ང་ཚོ་ནི་བིར། ད་ཚོགས་ཁང་གཞིས་ཆགས་ཀྱི་ཚོགས་ཁང་ཕྱུག་པོ་ཅིག་འདུག་སེ་དཔེ་མི་སྲིད་ཕྱུག་པོ་ཡག་པོ་རྒྱག་བཞག་ཡོད་རེད། ཨ་ནི་འདི་ད་ལྟ་དེ་ང་ཚོ་འདི་ནས་མར་འགྲོ་དུས་ག་ནི་ཐུར་ཁ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཐུར་ཁ་འདྲ་བོ་ཅིག་ཆགས། ཨ་ནི་མར་ཡ་མ་ནས་ཡར་ཡོང་དུས་ག་ནི་གྱེན་འདྲ་བོ་ཆགས་བསྡད་དུས་ག་ད་འདི་ས་ཆ་དེ་མ་གོ་རང་གོ་ག་ཅིག་ཐུར་བ་འདྲ་ཅིག་ན་འདི་ཐུར་དང་གྱེན་འདི་འདི་ཆེན་པོ་ཆགས་བསྡད་དུས་ག་ད་འདི་ལེ་བལ་བཟོས་བྱས་འདུག་ཨ་ནི་ད་ལྟ་ས་ཆ་དེ་ད་འདུག་སེ་ནི་བཟོས་བསྡད་རེད། ད་ལྟ་འདུག་སེ་རེད་དེ། ཨ་ནི་གཞིས་ཆགས་ཀྱི་དེ་སྐུ་ངོ་ལགས་སྐུ་ངོ་དགེ་འདུན་འབྱུང་གནས་ལགས་བྱས་ལས་དྲུང་ལགས་བྱས་ཁོང་རྣམ་པ་ད་ལྟ་དེ་ཚོགས་ཁང་ལ་འདུག་ཕྱག་ལས་གནང་བསྡད་ཤག་ཚང་མ་ལ་གཟིགས་རོགས་གནང་། སྐུ་ངོ་ལགས་ཀྱིས་སྐུ་ལས་དཔེ་མི་སྲིད་མང་པོ་བསྐྱོན་ཡོད་རེད་ད་ཀོ་ལི་གྷལ་གཞིས་ཆགས་ལ། ད་འདུག་ཕེབས་ད། ད་ང་ཚོ་ཞག་མ་གསུམ་ཆར་པ་རྒྱག་རོགས་འོ་དེ་ཡིན་ད། དཔེ་མི་སྲིད་དཀའ་ངལ་འཕྲད་བསྡད་ཡོད་རེད། འདི་པའིབ་ནག་པོ་འདི་འདི་རེད། ཁ་སང་ང་ཚོ་ཉེ་ཆར་ཀ་ཝེ་རི་པའིབ་བླུགས་ཤག་རེད་བ། ད་ལྟ་ང་ཚོ་ལས་ཀ་བཟོ་དུས་ག་ནས་རེད་བ། ཀ་ཝེ་རི་པའིབ་འདི་འདུག་ལམ་ཁ་ལ་འདུག་ཁེངས་བསྡད་དུས་ག་ནས་རེད་བ། འདི་པའིབ་འདི་འདུག་ ད་ད་ལྟ་འདུག་སེ་འཁོར་བསྡད་ཀྱི་རེད་བ། ད་དེ་ཡ་ཡི་བཀོག་བཞག་ཡོད་རེད་དེ་ད། ད་ལེ་ཝལ་ཤུགས་ཆེན་པོ་ཞིག་བཟོས་བཞག་ཡོད་རེད། ད་དེ་ས་ཆ་ལས་ཀ་བྱེད་མཁན་གྱི་མི་ཤིན་འདི་དེ་ད་ལྟ་དེ་བཞག་བཞག་ཡོད་རེད་བ། ང་ཚོ་ཞག་མ་གསུམ་ཞིག་ང་ཚོ་དེ་ལ་ཆར་པ་བརྒྱབ་རོ། ཉིན་མཚན་མེད་ཆར་པ་བརྒྱབ་བྱས་རོ། ཨ་ནི་དེ་ལས་ཀ་བྱེད་ལ་དཀའ་ལས་སྤྲད་བྱས་ད་ལྟ་ལས་ཀ་བྱེད་ཐུབ་མི་འདུག་རོ། ད་ལྟ་ང་དེ་ལེ་ཝལ་གང་འདྲའི་སྒང་ལ་བསྡད་འདུག་དེ། དེ་སྔོན་མ་གི་ས་ཁྲ་གི་ལེ་ཝལ་དེ་འདི་ཡོད་དེ། དེ་ལྟ་ད། སྔོན་མ་ས་ཁྲ་ལེ་ཝལ་དེ་འདི་ཆགས་བསྡད་ཡོད་རེད། དོ། ད་ད་ལྟ་འདི་གམ་སུ་མ་ཐང་ག་ལ་མ་བསྐོར་བྱས་ཏེ། སྔོན་མ་གི་ས་ཁྲ་ལེ་ཝལ་དེ་འདི་ཆགས་བསྡད་ཡོད་རེད། དོ། ལེ་ཝལ་དེ་འདི་ཆགས་བསྡད་ཡོད་རེད། ད་ད་ལྟ་དེ་ལེ་ཝལ་བཟོའི་ཆེད་དུ་དེ། མ་ག་ཚོད་ཕབ་དགོས་དེ་ཐང་ག་ལ། འདུག་སེ་མ་ལེ་ཝལ་བཟོས་བཞག་ཡོད་རེད། ད་འདུག་སེ་མ་ཆ་ཚང་ཞིག་འདི་ནི་མ། འདི་ནི་མ་ཕལ་ཆེར་བསྐོར་ཡ་ཡིན་པའི་གི་འཆར་གཞི་འདྲ་བོ་ཞིག་འདུག་རོ། ད་ལྟ་ཞག་མ་གསུམ་ཆར་པ་རྒྱག་དུས་ག་ནས་འདུག་ད་ལྟ་མེ་ཤིན་དེ་བཀག་བཞག་བཞག་ས་འདྲུ་མཁན་དེ། ད་འདི་ནི་མ་ཕལ་ཆེར་བསྐོར་མདོག་ཁ་པོ་རེད། ད་འདི་ས་ཆ་དཔེ་མི་སྲིད་དམའ་བོ་བཟོས་བཞག་ཡོད་རེད། ད་འདི་ནི་མ་བསྐོར་གི་རེད་ག་ལེ་ག་ལེ། ད་འདི་ང་ཚོ་གི་ད་རི་ཨེམ། རི་ཨེམ་དེ་འདུག་དེ་རི་ཨེམ་བྱས། གོ་དོ་འོ་མ་རི་བྱས། འོ་མ་རི་ཕ་ག་དོ། འོ་མ་རི་བྱས། ཨ་ནི་ཨེལ་བྱས་ཨེཆ་བྱས་འདི་བ་ཆགས་དེ་གོ་རོ། དེ་ང་ཚོ་མེན་ཚོགས་ཁང་། ཀོ་ལེ་གྷལ་གཞིས་ཆགས་ཀྱི་མི་མང་གི་ཚོགས་ཁང་འདི་ཆགས་དེ་གོ་རེད། འདུག་སེ་ཡར་ལྟ་བ་རེད་འདི་མགྲོན་ཁང་། ཀོ་ལེ་གྷལ་གཞིས་ཆགས་ཀྱི་མགྲོན་ཁང་གསར་པ་འདི། འདུག་ཆགས་བསྡད་ཀྱི་འདུག་ད་ད་ལྟ་ང་ཚོ་གཞིས་ཆགས་ཡར་རྒྱས་འགྲོ་བཞིན་པ་ག་ལ་རེད། ཨ་ནི་ད་ད་ལྟ་འདི་ཁོང་དགེ་ལེགས་འབྱུང་གནས་ལགས་ཀྱིས་ཨ་ནི་འདུག་བྱས་ནས་ཨ་ནི་ཁོང་གིས་ཨ་ནི་འདུག་ཐབས་ཤེས་བྱས་བྱས་ཨ་ནི་འདུག་བྱས་ནས་ད་ད་ལྟ་དཔེ་ཆ་བཞག་པ་ར་བྱས་ན་ཚོགས་ཁང་སློབ་གྲྭ་ཨ་ནི་དེ་མགྲོན་ཁང་ཨ་ནི་འདུག་ཆ་ཚང་ཅིག་འདུག་བྱས་ནས་རྒན་གསོ་ཁང་བྱས་ནས་ཆ་ཚང་ཅིག་ད་ལམ་ཁ་པྲོ་གྷི་རེ་སི་ཇིམ་ཧོལ་དེ་ཚོ་ཆ་ཚང་ཅིག་སྐུ་ངོ་ལགས་ཀྱིས་ད་ལྟ་དེ་འདི་བྱས་བཞག་ཡོད་རེད། ཨ་ནི་སྐུ་ངོ་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ཨ་ནི་གཞིས་ཆགས་དཔེ་མི་སྲིད་ཡར་རྒྱས་འགྲོ་བསྡད་ཡོད་རེད་ད་ལྟ། ད་མ་འོངས་པ་ད་གཞིས་ཆགས་འདི་དཔེ་མི་སྲིད་ད་ལྟ་མི་ནི་སུད་སི་ལ་རྗེས་ལ་དངོས་གནས་ཁོ་རང་སུད་སི་དངོས་གནས་ཁོ་རང་སུད་སི་ཆགས་པའི་ཉེན་ཁ་འདི་འདྲ་ཆགས་བསྡད་ཤག་དངོས་གནས་ཁོ་རང་དཔེ་མི་སྲིད་ཡག་པོ་འདུག་ལགས་སོ། ཡ་ཨ་ནི་ད་རིང་གི་བརྙན་ཐུང་འདི་འདི་ག་རང་མཚམས་བཞག་གི་ཡིན་རེད་བ། ད་ད་ལྟ་ངེད་ཀྱི་འདུག་ང་རང་ཚོ་མི་མང་གི་ཚོགས་ཁང་ནས་ཕྱིན་འདུག་ཟིན་འདི་གྲུབ་མཐའ་གི་ལམ་ཁ་བར་དུ་འདི་ལམ་ཁ་གི་པྲོ་གྷི་རེ་སི་ག་འདྲ་ཆགས་ཡོད་མེད་བྱས། ག་ཚོད་བསྐོར་ཡོད་མེད་དེ་ངས་འདུག་ཆ་ཚང་ཞིག་འདུག་ཐོན་ཏེ་ཐོན་ཏེ་སོན་སྟོན་བཞག་ཡོད་རེད་བ། ཨ་ནི་ཚང་མ་ལ་བརྙན་ཐུང་མགོ་ནས་གཞུག་བར་དུ་གཟིགས་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད། ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཤེར་གང་མང་པོ་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད་རེད་བ། ད་འདོད་ཡིན་ན་ཡིན་ད་ད་ལྟ་བའི་ལས་ཀ་འགྲོ་ནས་འགྲོ་བཞིན་པའི་སྒང་ལ་ཆགས་བསྡད་ཀྱི་ཡོད་རེད་བ། ད་འདོད་ཡིན་ན་བའི་ངའི་ལས་ཀ་ཨ་ནི་འདུག་པྲོ་གྷི་རེ་སི་འགྲོ་གི་འགྲོ་གི་ངའི་རྣམ་པ་ལྷན་རྒྱས་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ངས་འདུག་སྟོན་གོ། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། Take care. Love you all. Namaste, sir. Namaste. ཨོ་ད་ཚད་པ་ཡོད་ཚ་བོ་འདུག་ར་བརྙན་ཐུང་བཟོས་ར། འདི་ནས་མར་འགྲོ་ར་ཚད་པ་ཡོད་ཚ་ད་ང་གི་རིན་ད་ར་འགྲོ་ཡིན། ཇུས་ཤིག་བཏུང་བ་འགྲོ་ཡིན་ད་རིང་། ཇུས་ཤིག་བཏུང་བ་འགྲོ་ཡིན་ད། Follow me. ཧ་ཅི། ཀ་ཀ་མེད་ཉང་ཤ། དེ་འོ་དེ་གཞིས་ཆགས་ཀྱི་བིའུ། དེ་ད་དེ། བིའུ་ག་འདྲ་འདུག་མགྲོན་ཁང་། མགྲོན་ཁང་། ཀོ་ལེ་གྷལ་གཞིས་ཆགས་ཀྱི་མགྲོན་ཁང་ཆགས་དེ་གོ་རེ་འདི་དེ། མགྲོན་ཁང་གི་ཨོ་པོ་ཟིཊ་གར་དུ་ལྟར་བ་རི་ཨེམ། མཐོང་སོང་། རི་ཨེམ། མགྲོན་ཁང་གི་ཨོ་པོ་ཟིཊ། སྨྱོན་པ་རེད་ལེ། ཁོ་ཚོ་རེད། འདི་རྒྱ་གར་ཆེ་ས་མེན་འདི་ཆགས་ཀྱི་ཡོད། འོ་ད། ཚང་མ་འདི་ལ་ཞལ་ལག་མཆོད་པ་ཕུལ་བ་རེད་འོ་ད། གྲོགས་མོ་ཚང་མ་དེ་ཞལ་ལག་མཆོད་པ་ཕུལ་བ་རེད། འདི་ན་ཞལ་ནི་ཀ་པལ་སི་དེ་དེ་འོ་ད། ཨིན་ཇོའི་བྱེད་ག་ནི་ཞལ་ལག་མཆོད་ཅིག་ཕུལ་བ་རེད། དེ་ཞེས། ཕོག་མི་རེད། འདི་མ། བེ་རན་ཌ་ཅན་འདི་ས། ཤེས་རབ་མེ་རན་ཌ་ཉོས་ཤག་གཞན་པ་མི་འདུག་ཨ། No admission ལབ་ཤག་གྲོགས་པོ་གྲོགས་མོ་ཚང་མ་ད་ལྟ་ཕལ་ཆེར་ཕལ་ཆེར་རོ་ད་གཞིས་ཆགས་ལ་དེང་སང་མི་མང་ཉུང་ཉུང་ཞིག་ཆགས་བསྡད་ཀྱི་ཡོད་རེད། གང་ཅི་ལབ་ན་ཚང་མ་སོ་སོའི་ལྟོ་གོས་དེ་དག་ལ་ཚོང་ལ་འགྲོ་ཡོད་རེད་བ། དེ་འདྲ་ཡིན་ཙང་ད་ཚུར་ཕེབས་ནས་ཚོང་ནས་ད་ལྟ་ཚུར་ཕེབས་ནས་རོ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཚུར་ཕེབས་མཁན་ག་ཚོད་ཡོད་རེད་བ། སོ་སོ་ལྕགས་པོ་བྱས་ད་ལྟ་ཀོ་ཝིཌ་གི་ཀེ་སི་འདྲ་བོ་ཞིག་སླེབས་བསྡད་ཀྱི་འདུག་བ། ཏོག་དབྱིབས་ཀྱི་ན་ཚ་དེ་སླེབས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ཚང་མ་ལོ་ནི་སོ་སོ་སེཕ་ཇར་ནི་བྱས་ཁ་རས་དེ་ཡིན་མིན་སྤྲད་རོགས་གནང་། ཨ་ནི་གྷི་རིན་ཏ་ར་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་སོང་ངས་འབོད་སྐུལ་ཞུ་གི་ཡོད་རེད་བ། ཨ་ནི་དེ་བསྡད་ས་སྐྱིད་པོ་བྱས་རོགས་ཚང་མ། ཨ་ནི་འདི་སྒང་ལ་ང་རང་ཚོ་གི་གཞིས་ཆགས་ལས་ཁུངས་ཀྱི་འདི་ཆགས་ཀྱི་ཡོད་རེད། བསྡད་ས་མགྲོན་ཁང་ཆགས་ཀྱི་ཡོད་རེད། ཉི་མ་འདུག་ལྟ་བ་རེད། ང་རང་ཚོ་ཚང་མ་ཆུང་པོ་དེ་འདུག་ཆགས་ཀྱི་ཡོད་རེད་བ། ཚང་མ་ལོ་ཨ་ནི་གཞིས་ཆགས་ཚོང་རྒྱག་ས་ཚུར་ཕེབས་པ་དང་རོགས་ཨ་ནི་དེ་གྷི་རིན་ཏ་ར་ལ་ཞལ་ལག་མཆོད་པ་ཕེབས་རོགས་གནང་ཟེར་ལབ་ནས་ཞུ་གི་ཡོད། ཨ་ནི་ཕྱི་རྒྱལ་ཁག་ལ་བཞུགས་པ་ཡིན་ན་རེད། ག་པར་བཞུགས་པ་ཡིན་ན་རེད། ཚང་མ་ལ་དེ་ཞལ་ལག་མཆོད་པ་དང་པོ་དེ་ཕེབས་རོགས་གནང་ཟེར་ཞུ་གི་ཡོད། Thank you. སྦྱིན་བདག་དེ། སྦྱིན་བདག་མོན་སི་ཊར་བཏུང་བསྡད་འདུག་མོན་སི་ཊར། अरे कभी कभी पीता हूँ यार, एक हफ्ता में खाली दो बार पीता हूँ मैं मॉन्स्टर। हाँ, तो ये कैमरा मैन ला रहा, बस एक मिरिंडा दे दिया मैंने, 25 रुपये वाला एक मिरिंडा दे दिया। देखो। देखो, जिंदा दे, मॉन्स्टर तूंग दिए होते। कभी कभी पीने पड़ता है भाई, क्योंकि अभी धूप में इतना धूप है। देखो, अभी 3 दिन से सुबह, शाम, दिन बारिश है, फुल बारिश 3 दिन। अभी देखो, रास्ता इतना ख़राब हो गया है। अभी देखो, अभी ऑलरेडी हम लोग रास्ता बना रहा है, अभी देखो, जाने का नहीं होता है, पूरा ख़राब हो गया ना। अभी ऐसे घूम के आना पड़ता है, इसलिए हमने देखो, एक मॉन्स्टर पी लिया आज। Like, comment, share, subscribe दीजिए लो इंजी मिच। Okay, thank you very much.